བོད་མི་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ན་ལས་མེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རིང་ལན་གཅིག་གསན་རོགས་གནང་གི་ལེ་ཚན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་གུས་པས་བརྙན་ཐུང་ཕྱོགས་སྒྲིག་ཞུས་པ་ཞིག་ཡིན། ལྷན་རྒྱས་ཚང་མས་འདི་གལ་ཆེ་དོན་ཆེ་ཅིག་བརྩིས་བྱས་ནས་བརྒྱུད་སྐུལ་གང་མང་མང་གནང་ཡས་ཀྱི་རེ་བ་ཞུ་གི་ཡོད། བཀའ་དྲིན་ཆེ། ད་ལྟ་བར་དུ་ང་ཚོ་ལ་ཡང་བཀའ་དྲིན་བསྐྱངས་བཞག་མཁན་དེ་རྒྱལ་བ་རིན་པོ་ཆེ་རེད། ཐོག་མ་1959 ཕྱི་ཟླ་3 པའི་ཚེས་31 ཉིན་མོ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཡང་ཞབས་སོར་འཁོད་པའི་སྐབས་དེ་བ་ནས། ངས་དྲན་གྱི་འདུག་ཁོང་ལུང་རིགས་ལགས་ཁོ་ཚོ་དེ་གསུང་གི་རེད། བྱས་ཙང་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཕྱི་ཟླ་3 པའི་ཚེས་31 ཉིན་མོ་དེ་རྒྱ་གར་ལ་ཞབས་སོར་འཁོད་ཐུབ་མེད་པ་ཡིན་ན། དེའི་སྐབས་ལ་ང་ཚོ་བོད་པ་ཉུང་ཤས་ཅིག་ཀ་ལིམ་པོང་དང་རྡོ་རྗེ་གདན་གྱི་གཡས་གཡོན་ལ་ཡོད་རེད་བ། དེ་གས་ཕར་བོད་ལ་ཕར་ལོག་ཡག་གི་ཐག་གཅོད་ཚར་བ་རེད་རྒྱ་གར་གཞུང་གིས། བྱས་ཙང་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ཐུབ་མེད་ན། བོད་པ་ཉུང་ཤས་ཡོད་པ་དེ་ཕར་བོད་ལ་ལོག་ང་ཚོ་གསར་པ་ཚུར་ཡོང་མཁན་དེ་གས་དེ་ད་མང་ཆེ་བ་དེ་ནང་ལ་དགུང་ལོ་བགྲེས་པ་ད་ཕལ་ཆེར་བོད་ནས་ཡོང་མཁན་ཞེ་དྲག་ཞེ་དྲག་ལྷག་ཡོད་ས་མ་རེད། ཉུང་ཤས་ཤིག་མ་གཏོགས་མི་འདུག་བ། ད་ང་ཚོའི་གི་ཕ་མ་སུ་རེད་བ་དེ་རེད། གནས་ཚུལ་འདི་གཅིག་པུ་ལ་གཞི་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ག་འདྲས་བཀའ་དྲིན་ཆེན་པོ་རེད་དམ། དེ་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ཐུབ་མེད་པ་ཡིན་ན་ད་རིང་ང་ཚོ་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་ཡོང་བ་མེད་པ། སློབ་གྲྭ་ག་པར་ཡོད་རེད། དགོན་པ་ག་པར་ཡོང་ཡོད་རེད། གཞིས་ཆགས་ག་པར་ཡོང་ཡོད་རེད། ཨ་ནི་དགོན་པ་སློབ་གྲྭ་རེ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 ་གི་ལོ་རྒྱུས་ལྟ་དུས་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་མེད་པ་རྩ་བ་ཉིད་ནས་མི་འདུག་བ། ང་ཚོ་བཙན་བྱོལ་ནང་དང་པོ་འབྱོར་མ་ཐག་ནས་ཨ་ནི་གནད་ཡོད་མི་སྣ་གི་བོད་མི་གི་ནང་གི་གནད་ཡོད་མི་སྣ་གི་དེ་ནི་སྐུ་མདུན་ཡིད་བཞིན་ནོར་བུ་ལ། ད་དུས་ཚོད་གསར་པ་རེད། དེང་དུས་རེད། དེང་རབས་རེད། ཨ་ནི་གྲྭ་ཆས་ཤིག་དང་མནབ་དགོས་མ་རེད། ཨོག་སི་ཕོར་དང་ཨ་ནི་ཁེམ་བྲིཇ་དང་ཧར་ཝར་དང་དེ་འདྲའི་ཡུ་ནི་ཝར་སི་ཊི་ལ་ཕེབས་དགོས་རེད་སྐུ་མདུན། ཡོངས་འཛིན་རྣམ་པ་གཉིས་མཉམ་དུ་བཞུགས་དགོས་མ་རེད། ད་སོ་སོ་སོ་དགོན་པ་ལ་ཕེབས་ན་ཡག་པོ་ཡོད་རེད། དེ་འདྲ་ཞུ་མཁན་བྱུང་ཡོད་རེད། བོད་མི་མང་བློས་གཏོང་གནང་ཡོད་མ་རེད། བོད་མི་མང་གི་དོན་དག་ལ་གནད་ཆེ་ས་གཅིག་ནི་ཕོ་མོ་འདྲ་མཉམ་གྱི་ཨ་ནི་སློབ་སྦྱོང་སྤྲད་རྒྱུ། སློབ་གྲྭ་འགྲོ་ཡ། ཕོ་མོ་འདྲ་མཉམ་གྱི་དེ་ནི་སྨན་སྦྱང་ཡ། དེ་སྔོན་ལ་བུ་མོ་གི་སྨན་སྦྱང་ཡ་གི་གོ་སྐབས་ཡོད་མ་རེད། སློབ་གྲྭ་འགྲོ་ཡ་གོ་སྐབས་ཡོད་མ་རེད། དེ་ནས་རིགས་དང་རུས་དང་ཨ་ནི་གོ་ས་མཐོ་ལོས་རྒྱུ་ཆེ་ལོས་ཆོལ་ཁ་ཕོ་མོ་དེ་འདྲའི་སྐད་ཆ་མེད་པའི་གི་ཚང་མ་གཅིག་གྱུར་གྱི་དེ་ནི་རྩ་ཁྲིམས་རིན་པོ་ཆེ་གནང་། དེ་འདྲ་བྱས་རྗེས་ཁོང་རྒྱལ་བ་ཡིད་བཞིན་ནོར་བུ་ཁོང་གཅིག་པོ་གི་ཐུགས་རྗེ་སྨོན་ལམ་གཟི་བརྗིད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚོ་དུས་ཚོད་དཀའ་ལས་ཁག་པོ་ཅིག་གི་སྒང་ནས་ཨ་ནི་ཚང་མ་གི་དཀའ་ལས་བརྒྱབ་ཡོད་རེད། ད་ལྟ་ང་ཚོ་བཙན་བྱོལ་གྱི་གནས་བབ་ལ་ཆ་བཞག་པ་ཡིན་ན་བཙན་བྱོལ་བ་གཞན་དང་མི་འདྲ་བའི་ད་ཤེས་ཡོན་གྱི་ཆ་ནས་འཕྲོད་བསྟེན་གྱི་ཆ་ནས་དཔལ་འབྱོར་གྱི་ཆ་ནས་མི་ཚོའི་འཚོ་བའི་མདུན་ལམ་གྱི་ཆ་ནས་ག་འདྲས་བྱས་པ་ཡིན་ནའི་དཔེར་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་བཙན་བྱོལ་བ་ཉུང་ཤོས་དེ་རེད། རྒྱ་གར་ནང་ལ་བང་ལ་དེ་ཤི་གི་བཙན་བྱོལ་བ་མང་པོ་ཞེ་པོ་ཡོད་རེད། ཤྲི་ལང་ཀ་གི་བཙན་བྱོལ་བ་མང་པོ་ཞེ་པོ་ཡོད་རེད། ཨབ་གྷ་ནི་སི་ཐན་གི་བཙན་བྱོལ་བ་ལ་ཆ་བཞག་པ་ཡིན་ན་ང་ཚོ་ལས་གྲངས་འབོར་ཞེ་དྲག་མང་གི་རེད། ཡིན་ནའི་དེ་ཚོ་ཚང་མ་ལ་མཐོང་ཡ་ཡོད་མ་རེད། གོ་ཡ་ཡོད་མ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་དགོན་པ་ཁག་ལ་གཟིགས་དང་སློབ་གྲྭ་ཁག་ལ་གཟིགས་དང་། མཐོ་རིམ་སློབ་གྲྭ་འགྲོ་མཁན་གྱི་སྤྱི་ཚོགས་ལ་གཟིགས་དང་ག་པར་བལྟས་པ་ཡིན་ནའི་མི་འདྲ་བ་ཞིག་ཆགས་ཡ་དེ་རྒྱལ་བ་རིན་པོ་ཆེ་རང་གི་མཚན་གྱི་གཟི་བྱིན་དང་འཕྲིན་ལས་ལ་བརྟེན་ནས་བྱུང་བ་ཞིག་རེད་མ་གཏོགས་མི་གཅིག་གིས་དཀའ་ལས་བརྒྱབ་ནས་འཇོན་པོ་དགོས་པ་བཏང་ནས་བྱས་བཞག་པ་ཅིག་མེད་པ་དེ་དངོས་ཡོད་གནས་ཚུལ་རང་རེད། ད་དེ་ཡི་ཁོ་རྗེས་སུ་དཔག་དགོས་ཞིག་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་མཚན་མེད་པ་བྱས་ནས་ང་ཚོས་ལས་ཀ་བྱས་པ་ཡིན་ན་ག་རེ་ཡིན་ནའི་འགྲུབ་ཡ་མེད་པ་དེ་གཅིག་པ་གཅིག་རྐྱང་རེད། སྐྱབས་བཅོལ་བ་གཞན་པ་ཚོ་ལ་བལྟས་པ་ཡིན་ནའི་ཧ་གོ་གི་རེད། ཁོང་ཚོ་ཡང་དེ་འདྲའི་གི་བསམ་ཚུལ་མེད་པ་དང་དགོས་མཁོ་མེད་པ་དེ་འདྲ་མ་རེད། དེ་བྱེད་ཐུབ་ཀྱི་ཡོད་མ་རེད། སྐུ་མདུན་གྱིས་བོད་མི་ཚང་མ་ལོ་ཆིག་སྒྲིལ་ཡོང་ཡག་གི་དགོངས་པ་བཞེས་ནས། དཔེར་ན། 59འི་ལོ་ལ་ཕྱི་ཟླ་12ནང་ལ་རྡོ་རྗེ་གདན་ལ་ཡ། ཆོས་ལུགས་ཆོལ་ཁ་དང་བཅས་པའི་ད་ཡོངས་རྫོགས་མནའ་གན་ཐུ་མོ་ཅིག་བཞེས་པའི་དེའི་སྐབས་ལ། སྐུ་མདུན་ནས་སྤྱི་འཐུས་བདམས་པ་གནང་དུས། དངོས་གནས་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་ཐུགས་འགན་ཡོད་པ་དེ་བོད་སྡེ་པ་གཞུང་གི་ཁྱབ་ཁོངས་དེ་རེད། ད་ལྟའི་ང་ཚོ་རང་སྐྱོང་ལྗོངས་ཟེར་ཡ་དེ་རེད། དེ་ཡིན་ན་ཡང་མདོ་སྨད་དེ་ཧ་ལམ་གཅིག་གི་ས་ཆ་གི་སྐུ་དབང་དེ་ཕག་གྲུ་འདི་བྱས། ཕག་གྲུའི་ད་སྐུ་དབང་གི་སྨད་ཙམ་དུ་བ་བྱས་ནས་རྒྱ་ནག་མན་ཇུ་གི་འོག་ལ་མདོ་སྨད་ཕལ་ཆེར་དེ་དུས་ནས་ག་ལ་གང་འཚམ་ཤོར་ཚར་རེད་ད། ས་ཆ་ཁ་ཤས་ཁ་ཤས་ཡང་མི་སོ་སོ་ཁྲིམས་ཁུར་རང་བཙན་བྱས་ནས་གནས་ཐུབ་པ་དེ་འདྲ་བྱུང་ཡོད་རེད། མང་ཆེ་བ་ད་གང་ལྟར་དེ་དུས་ནས་ཕྱིན་ནས་ལོ་ཕལ་ཆེར་ཧ་ལམ་སྟོང་ཕྲག་ཟ་མ་ཟིན་ཚོད་བྱས་ནས་གང་ལྟར་ག་རེ་ཟེར་ད་དེ་འདྲ་བྱས་ནས་ཕར་རྒྱ་མིའི་འོག་ལ་ཚུད་ཚར་བ་རེད། ད་མདོ་སྟོད་ལ་ཆ་བཞག་པ་ན་དེ་རིང་ཁ་སང་ང་ཚོས་འབྲི་ཆུ་ཡན་དང་མན་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་སྐམ་ཐོག་གྲུ་ཁ་ཡན་འདབས་དང་མན་འདབས་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་རྒྱ་སྡེ་དང་བོད་སྡེ་བཤད་ནས་གང་ལྟར་མདོ་སྟོད་75%དེ་རྒྱ་མིའི་འོག་ལ་ཤོར་ཚར་བ་རེད། ཤོར་ཚར་ཡོང་དུས་ད་སྐུ་མདུན་ལ་བོད་སྡེ་པ་གཞུང་ཟེར་འདི་གི་ཐུགས་འགན་ཡོད་པའི་ཆ་ནས་ད་ལྟའི་རང་སྐྱོང་ལྗོངས་འདི་མ་གཏོགས་ཡོད་མ་རེད་དེ། གང་ལྟར་ཆོལ་ཁ་དང་ཆོས་ལུགས་ཚང་མ་ལོ་གང་ལྟར་སྔར་ཆོས་རྒྱལ་ཚོའི་སྐུ་དུས་ནང་བཞིན་བྱས་ནས་ད་དགའ་ལྡན་ཕོ་བྲང་གི་དབུ་ཁྲིད་འོག་ལ་ཚང་མ་ལོ་སྐྱིད་ན་སྐྱིད་སྣང་སྡུག་ན་སྡུག་སྣང་ཡོང་ཡག་གི་ཆེད་དུ་མི་མང་ཉུང་ལ་དགོངས་པ་མ་བཞེས་པ་བྱས་ཚང་མ་ལོག་ལ་ཡ་གོ་སྐབས་ཕུལ་ནས་ད་གང་ལྟར་ང་ཚོ་སྤྱི་འཐུས་ལྷན་ཁང་དེའི་ནང་ལོགས་ཆོལ་ཁ་དང་བཟོ་དགོས་ཡག་རྒྱུ་མཚན་གཅིག་ཕལ་ཆེར་གནད་འགག་གཅིག་དེ་དུས་ནས་དགོངས་པ་རླབས་ཆེན་པོ་ཅིག་བཞེས་པ་གནང་འདུག་བསམ་གྱི་འདུག། ཅིག་བོད་མི་རིགས་འདི་མུན་ནག་གི་ལོ་རྒྱུས་ཅིག་ནང་ལ་ཡར་ཁྲོད་ལ་ཡར་གནས་པའི་སྐབས་ལ་ཡར་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ད་ཅིག་སྒྲོན་མེ་ནང་བཞིན་ཅིག་བྱས་འབར་བསྡད་ཡ་ཡོད་འདུག་པའི་ཚུལ་བྱུང་བ་རེད། དེ་རིང་བ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་འཁྲུངས་སྐར་གྱི་རྟེན་འབྲེལ་ཞུ་བའི་སྐབས་ལ་ཡར་ཕྱོགས་གཅིག་ནས་ད་ང་ཚོ་འདི་འདྲ་ཅིག་གི་སྐྱེས་ཆེན་དམ་པ་ཅིག་ང་ཚོ་བོད་གངས་ཅན་ལྗོངས་ཡར་འཁྲུངས་བྱས་ཨ་ནི་གངས་ཅན་པ་ཡོངས་ཀྱི་བའི་མགོན་དང་སྐྱབས་གནས་ལ་ཡར་འཚོ་ཞིང་གཞེས་ནས་བཞུགས་བསྡད་པ་དེ་སྐལ་བ་བཟང་པོ་ཅིག་ཡིན་པ་ཅིག་ང་ཚང་མས་ཀྱི་སྤྲོ་བ་བྱས་ཡོད་པ་ཅིག་དང་ཨ་ནི་ད་ཅིག་སྤོབས་པ་བྱས་ཡོད་པ་ཅིག་རེད་བསམ་དྲན་གྱི་འདུག། དཔེར་ན་ད་ང་ཚོ་མནའ་གན་མཐོ་བོ་ཞིག་བཞག་པའི་གི་འབྲས་བུ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་འབྲས་བུ་ལ་བརྟེན་ནས་བོད་རིགས་ཡོངས་རྫོགས་གཅིག་གྱུར་ཆགས་བསྡད་ཡོད་རེད། གཅིག་གྱུར་ཆགས་པ་བྱས་པ་ལ། དཔེར་ན་རྒྱ་བོད་ཀྱི་ཅིག་མཉམ་ལས་ཀྱི་གནས་ཚུལ་ཡིན་ན་ཡང་འདྲ་མཉམ་མེད་པ་ཡིན་ན་ཡོང་བ་ཡོད་མ་རེད། དེ་ནང་བཞིན་ང་ཚོ་བོད་པའི་ནང་ལོགས་ཡིན་པ་ཡིན་ན་ཆོལ་ཁ་དང་ཆོས་ལུགས་འདྲ་མཉམ་མེད་པ་ཡིན་ན་ང་ཚོ་གཅིག་སྒྲིལ་ཡོང་གི་མ་རེད། དེ་ཡོང་བ་བྱས་ལ་ཨ་ནི་དམངས་གཙོའི་ལམ་ལུགས་ད་ལྟ་ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས་ཚང་མ་ཨ་ནི་འདྲ་མཉམ་གྱི་ཐོབ་ཐང་བྱས། དེ་འདྲ་ཡིན་པ་ཡིན་ཚེ་ལམ་ལུགས་དེ་ཞེ་དྲག་ང་ཚོ་ཕན་ཐོགས་ཡོད་པ་ཅིག་རེད། སྲིད་ལམ་ཅིག་རེད་མ་གཏོགས་དེ་ང་ཚོ་མཐར་ཐུག་མི་མ་རེད། སྐུ་མདུན་ཡིད་བཞིན་ནོར་བུ་གིས་དེ་ནས་ཐུགས་དགོངས་པ་ཆེན་པོ་གི་ཐོག་ནས། སྐུ་ལས་འོ་བརྒྱལ་ཆེན་པོ་གི་ཐོག་ནས་བོད་འབངས་བློས་མ་བཏང་པ་གཅིག་པོ་མ་རེད། ཧི་མ་ལ་ཡའི་རི་རྒྱུད་བོད་རིགས་ཡོད་ཚད་དེ་དེ་ནས་བློས་མ་བཏང་ནས་ཚང་མ་ལ་གཟིགས་པ་གནང་། དེ་ནས་གནད་ཆེ་ཤོས་དེ་དེ་སྔ་59གོང་གི་གནས་ཚུལ་དང་མ་འདྲ་བ། ཆོས་ལུགས་རིས་མེད་ལ་དེ་ནས་གཟིགས་རྟོག་གནང་ཡ། ཆོས་ལུགས་རིས་མེད་ཀྱི་དེ་ནས་སློབ་གཉེར་གྱི་གོ་སྐབས་ཡོད་པ་དེ་ཚོ་དེ་སྔ་ལོ་རྒྱུས་ནང་ལ་ཡོད་མ་རེད། བོད་ཀྱི་ལོ་རྒྱུས་ནང་ལ་དེ་འདྲ་གི་གཟིགས་པ་གནང་བ་ཡོད་རེད། རྒྱལ་དབང་ཐམས་ཅད་མཁྱེན་པ་ད་གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་ཅིག་འཛམ་གླིང་མི་མང་ཐོག་ལ་མཛད་རྗེས་བླ་ན་མེད་པ་འདི་འདྲའི་ཅིག་འཇོག་ཐུབ་མཁན་ཅིག་དང་། འདི་འདྲའི་ཅིག་ད་གང་ལྟར་ནུས་པ་གཞན་དང་མ་འདྲ་བ་ཅིག་རླབས་ཆེན་གྱི་མཛད་པ་འདི་འདྲའི་ཅིག་བསྐྱངས་ཐུབ་པ་ཅིག་ཕལ་ཆེར་ད་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་བོད་མི་ཞིག་ངོས་ནས་ཕལ་ཆེར་མ་བྱུང་བ་རུ་ཅིག་རེད་ཟེར་ནས་སྔོན་མ་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལྟ་གསུང་བཤད་ཅིག་ལ་འདི་གསུངས་བཞག་འདི་བདེན་པ་ཡིན་ས་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བྱམས་རིམ་བཀའ་ཆོས་གནང་བའི་མཇུག་དེ་ལ་ཡང་སེམས་བསྐྱེད་ཆོ་ག་གནང་རྗེས་དེ་དུས་འདི་གསུངས་གནང་བཞག་བོད་མིའི་བསོད་ནམས་ཀྱིས་ལྕོགས་པ་ཡིན་ན་ད་ལྟའི་རྒྱལ་དབང་ཐམས་ཅད་མཁྱེན་པ་དེ་རྒྱལ་དབང་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་དང་། རྒྱལ་དབང་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོ་དང་། རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གསུམ་གྱི་མཛད་པ་ལས་ཀྱང་ལྷག་པའི་ད་གང་ལྟར་མཛད་པ་བླ་ན་མེད་པ་ཅིག་ཏན་ཏན་ཡོང་གི་རེད། འདིའི་ཐོག་ལ་ང་རང་ཚོ་ཚང་མས་སྨོན་ལམ་ཡག་པོ་རྒྱག་དགོས་རེད་གསུང་ཡ། ད་དེ་ཚོ་མ་འོངས་སྔོན་གཟིགས་ཀྱི་ད་ལུང་བསྟན་རང་ཆགས་བསྡད་ཤག་བཙན་བྱོལ་གྱི་གནས་སྐབས་འདི་ལས་༸གོང་ས་༸སྐྱབས་མགོན་ཆེན་པོ་བོད་མི་རིགས་ཀྱི་མཚོན་རྟགས་ཅིག་རེད། བོད་མི་རིགས་ཀྱི་སྐུ་ཚབ་ཅིག་རེད། བོད་མི་རིགས་ཀྱི་མགྲིན་ཚབ་པ་ཅིག་རེད། དེ་འཛམ་བུ་གླིང་གི་དབུ་ཁྲིད་གནང་གི་ཡོད་མ་གཏོགས་འཛམ་བུ་གླིང་གི་སྔོན་ལ་འགྲོ་ཚར་མཁན་དེ་ཚོས་རྗེས་ཟིན་གྱི་འདུག་གས་དེ་གཞུག་ལ་ཡར་རྒྱུག་གནང་གི་མེད། ཉི་མ་གཅིག་ཡང་རྡ་རམ་ས་ལ་ལ་བཞུགས་ལོང་མེད་པ་བྱས་ནས་འཛམ་གླིང་ཡོངས་རྫོགས་ལ་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་ཚང་མ་ལ་ཕེབས་ཏེ་དགོས་ཡ་དེ་ཁོང་ཚོའི་གཞུག་ལ་ཤོག་ཟེར་ནས་གདན་འདྲེན་ཞུ་གི་ཡོད་མ་རེད། ཁོང་ཚོ་སྔོན་ལ་ཕེབས་ཀྱི་ཡོད་པ་ཡིན་ཙང་ལམ་སྟོན་གནང་རོགས་གནང་། བཀའ་སློབ་གནང་རོགས་གནང་། སྐྱབས་རོགས་གནང་ཟེར་བྱས་ནས་དེའི་དོན་དག་ལ་གདན་འདྲེན་ཞུ་བར་དེ་དོན་དག་ལ་ཕེབས་བསྡད་ཡོད་རེད། ད་གོང་ས་མཆོག་གིས་ད་བོད་པ་ཅིག་བོད་མི་དེ་ཅིག་མཐུན་སྒྲིལ་ཡོང་ཡ་དང་། ད་ནང་བཞིན་གྱི་བོད་མི་རིགས་ཀྱི་ད་ཅིག་བསམ་པའི་དཔལ་ཡོན་ཟེར་ན་འདྲ་འདུག་ད་ཅིག་ཕྱིའི་གི་དཔལ་འབྱོར་ལོངས་སྤྱོད་ཙམ་མ་ཡིན་པ་ནང་གི་སེམས་ཀྱི་དཔལ་ཡོན་ གོང་འཕེལ་ཡོང་ཡ་ཐོག་ལ་ཡིན་པ་ཡིན་ན་ཨ་ནི་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེ་ཚོ་གོང་འཕེལ་ཡོང་ཡ་ཆེད་དུ་ང་རང་ཚོ་བོད་པ་ཚོས་ཀྱི་ཨ་ནི་གོང་ས་མཆོག་བཀའ་དགོངས་ནང་བཞིན་བྱས་རྗེས་ང་རང་ཚོའི་ངོས་ནས་སོ་སོའི་ངོས་ནས་ཡར་རྒྱས་གོང་འཕེལ་ག་འདྲས་བཏང་དགོས་འདུག་ཨ་ནི་ལྷག་པར་དུ་ཅིག་ནང་ཆོས་ཀྱི་ཨ་ནི་རིག་གནས་དེ་གི་དེ་སློབ་སྦྱོང་བྱས་རྗེས་སོ་སོའི་བསམ་པའི་གི་དཔལ་ཡོན་ཟེར་ན་འདྲ་འདུག་ཨ་ནི་ད་ནང་བཞིན་བྱམས་སྙིང་རྗེ་དང་འབྲེལ་བའི་ཀུན་སྤྱོད་དེ་གི་དེ་ཡར་རྒྱས་ག་འདྲས་བཏང་དགོས་འདུག་དེ་ཅིག་ང་རང་ཚོའི་ཉིན་རེའི་གི་འཚོ་བའི་ནང་ལོགས་ལ་ཡ་ཧ་ཅང་གི་ད་ག་རེ་ཞུ་དགོས་རེད། ད་ཅིག་ག་རེ་ཞུ་དགོས་རེད། ཅིག་ཡང་ཡང་དྲན་གསོ་བྱེད་དགོས་ཡ་ཅིག་དང་། ཨ་ནི་ཡང་ནས་ཡང་དུ་སྐུལ་ལྕག་གཏང་དགོས་ཡ་ཅིག་དེ་འདྲ་ཅིག་གནད་དོན་ཅིག་ཆགས་རེད། དེ་འདྲ་ཡིན་ཙང་དཔེར་ན་གཞོན་ནུ་གི་ཐོག་མ་དཔེར་ན་དམིགས་ཡུལ་ནང་ལ་ཡིན་པ་ཡིན་ན་གཙོ་བོ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་སྒྲིག་འཛུགས་ལ་དཔེ་དེ་ལ་བརྩི་བཀུར་ཞུ་བ་དེ་དང་པོ་འཁོད་བསྡད་ཡོད་རེད། དེ་ཡང་ད་ག་སེ་དེ་མ་རེད། ཅེས་ག་ས་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་དང་གུས་ཞབས་གནས་ཚུལ་གཅིག་པུ་མ་རེད། དངོས་ཡོད་གནས་ཚུལ་ད་ལྟའི་གི་བོད་རིགས་ཨ་ནི་གཅིག་གྱུར་གནས་ཐུབ་ཡ། ད་ག་ནང་བཞིན་གྱི་ག་རེ་རྩོད་ཀྱི་ཡིན་ན་འདྲ། རང་བཙན་རྩོད་ཀྱི་ཡིན་ན་འདྲ། ལམ་དབུ་མ་རྩོད་ཀྱི་ཡིན་ན་འདྲ། དེ་རྩོད་ཐུབ་པའི་གི་ནུས་པ་དང་སྤོབས་པ་ཚང་མ་དེ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། མདོར་བསྡུས་ནས་བཤད་ན། ལྷོ་ཕྱོགས་ཀྱི་གཞིས་ཆགས་ཡིན་ན་འདྲ། ཚོ་ཁག་13གྱི་གཞིས་ཆགས་ཡིན་ན་འདྲ། ཚང་མ་སྐུ་མདུན་ཡིད་བཞིན་ནོར་བུ་གི་ཨ་ནི་ཐུགས་གཟིགས་པ། ཁོང་གི་བྱམས་བརྩེ། ཁོང་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཤ་སྟག་ཅིག་རེད་ལ། ང་ཚོ་བཙན་བྱོལ་བོད་མི་ལ་ཡ་རྒྱལ་སྤྱིའི་ནང་ལ་མཐོང་ར་བ་ག་ཚོད་ཅིག་ཡོད་རེད། རྒྱ་གར་གྱི་སྤྱི་ཚོགས་ནང་ལ་མཐོང་ར་བ་ག་ཚོད་ཅིག་ཡོད་རེད། རྒྱ་གར་གཞུང་གི་ངོས་ནས་དོ་སྣང་ར་བ་ག་ཚོད་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེའི་སྐུ་དྲིན་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། གཞན་སུ་གང་གི་འཇོན་དྲགས་ནས་བྱུང་བ་ཞིག་རྩ་བ་ཉིད་ནས་མ་རེད་པ། ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་ང་ཚོའི་གི་སྒྲིག་འཛུགས་གང་ཡོད་པ་དེ་གས་དེ་ཧྲ་ཏག་ཏག་བྱས་ནས་ཁྲ་ཀོག་ཀོག་བྱས་ནས་ང་ཚོས་ཅིག་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་སྐྱབས་བཅོལ་གཞན་དང་མི་འདྲ་བ་གནས་ཐུབ་ཡོད་ཟེར་ཡ་དེ་གས་ཚང་མ་ལོ། གང་ལྟར་ང་རང་ཚོའི་སྤྱི་ཚོགས་ཤེས་ཡོན་ཆོས་གང་ཅིའི་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་གང་བྱུང་བཞག་ཡོད་པ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོད་པ་སོང་ཙང་། ཨ་ནི་དེའི་བཀའ་དྲིན་དེ་མ་བརྗེད་པ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེའི་བཀའ་དྲིན་ལོག་འཇལ་བྱས་པ་ཡིན་ན་ད་དེ་ལས་སྡུག་ག་ཅིག་ཡོང་ཡ་མེད་པ་དེ་གསལ་པོ་རེད། ད་ལྟ་ང་རང་ཚོ་སངས་རྒྱས་དངོས་ལྟ་བུའི་གི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་ཞལ་མཇལ་ཡ་ཡོད་པ། གསུང་ཐོས་ཡ་ཡོད་པ་དེ་འདྲས་ཀྱི་དུས་ཚོད་བཟང་པོ་འདི་འདྲའི་སྐབས་ལ་ཡ་ཅིག་བྱེད་རྒྱུ་ཡོད་ན་ད་ལྟ་བྱེད་ཡག་གི་དུས་ཚོད་ལ་ཡ་སླེབས་བསྡད་ཡོད་རེད་མ་གཏོགས་པ་ཅིག་མ་འོངས་པ་ལ་ཡ་ཞེ་པོ་ཅིག་བྱེད་རྒྱུ་ཡོད་ཟེར་ཡ་དེ་གི་ མི་ཚེ་འདིའི་ནང་ལོགས་ལ་དུས་ནམ་ཡང་བརྗེད་མི་རུང་བ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་དེ་རེད། ལྷག་པར་དུ་ང་ཚོ་བོད་མི་རིགས་ལ་ཡ་སྐུ་མདུན་གྱི་གཟིགས་པ་དེ་གནང་བཞིན་ཡོད་དེ། ད་ང་ཚོ་སོ་སོ་ཕ་མ་ལས་བཀའ་དྲིན་ཆེ་བ་རེད་བ། ད་དེང་སང་དཔེར་ན་འཛམ་བུ་གླིང་ནང་ལ་ཨ་ནི་ཚན་རིག་པ་གང་ག་པ་འཚང་ཁ་ཤིག་ཤིག་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བཀའ་འདྲི་ཞུ་ནས་བཅར་འདུག་གོ། འོ་དེ་བཀའ་དྲིན་དེ་སུས་བསྐྱངས་པ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད་དེ། མ་གཏོགས་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14པ་མ་གཏོགས་སུ་གཅིག་གིས་དེ་འདྲ་བྱེད་ཐུབ་ཡོད་མ་རེད། དཔེར་ན་སྔོན་མ་དཔེར་ན་ཚན་རིག་པ་མཉམ་དུ་སྐད་ཆ་བཤད་མཁན་ཚོས་སྐུ་མདུན་གྱིས་གསུངས་འདུག་ང་ན་བོད་ཀྱི་ཆོས་བྱེད་མཁན་དེ་འདྲ་ཕྱི་རྒྱལ་མི་ཁ་ཤས་ཀྱིས་གསུངས་འདུག་ད་ང་ཚན་རིག་པ་མཉམ་དུ་དེ་འདྲ་སྐད་ཆ་བཤད་མཁན་གྲོས་གླེང་བྱེད་མཁན། ཕྱི་རྒྱལ་མི་དེ་ཚོ་ད་དེ་འདྲ་རྩ་ནས་མ་གནང་མ་གཏོགས་ཚན་རིག་པ་མཉམ་དུ་སྐད་ཆ་བཤད་ན་ཨ་ནི་ཁུངས་འཁྱོལ་གི་མ་རེད་ད། ཨ་ནི་རྦད་དེ་བོང་གུ་ཐོན་གི་རེད་ད། ཚན་རིག་པ་མཉམ་རྩ་ནས་བཀའ་མོལ་མ་གནང་ཟེར་ནས་ཀྱི་དེ་ཕྱི་རྒྱལ་མི་མང་པོ་གིས་གསུངས་འདུག་བ། ད་ག་ནང་བཞིན་ང་ཚོ་བླ་མ་དང་ང་ཚོ་མཁན་པོ་དང་དགེ་བཤེས་མང་པོ་གིས་ད་དེ་དཔེ་ད་ཉེན་ཁ་རེད་ད། ད་དེ་ཉེན་ཁ་རེད་ཟེར་ནས་མང་པོ་གསུངས་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་ནང་པ་ཆོས་ད་གང་ཅི་དངོས་གནས་དྲང་གནས་ཀྱི་རེད་བ། གདེང་ཚོད་ཡོད་ནི་རེད་བ། གདེང་ཚོད་ཡོད་ནི། ཨ་ནི་ཚན་རིག་པ་མཉམ་དུ་ད་བཀའ་མོལ་གནང་ནས་ཤི་ད་ད་ལྟ་འཛམ་བུ་གླིང་ནང་ལ་རེད་བ། འཛམ་བུ་གླིང་ནང་ཆོས་ལུགས་ཡོངས་རྫོགས་ནང་ལ་གང་ཅི་གོང་ན་མེད་པའི་ཆོས་ལུགས་དེ་ང་ཚོ་ནང་པ་ཆོས་ཆགས་དེ་རེད། དེ་ཆགས་དེ་ནི་ད་ལྟ་ང་རང་ཚོ་བླ་ཆེན་རྣམ་པ་རེད་བ། ནང་པ་གི་ཆོས་བྱེད་མཁན་བླ་ཆེན་རྣམ་པ་གང་ག་སྤོབས་པ་དེ་ལྡན་པ་བྱས་ནས་འཛམ་བུ་གླིང་ནང་ལ་ད་ཕེབས་ཆོག་གི་རེད། དེ་སྤོབས་པ་ཕེབས་ཆོག་པ་དེ་སུ་བཀའ་དྲིན་རེད། དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། མ་གཏོགས་དེ་ཁྱེད་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14པ་སུ་ད་འདྲ་ཅིག་མེད་ན་ང་ཚོ་དེ་ནས་ཡོང་ཡ་ཁོ་རང་ཡོད་མ་རེད། སྔོན་མ་དུ་བ་ངས་མང་པོ་ཞུས་མྱོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ང་ཚོ་ད་ལྟ་དཔེ་དེབ་ཅིག་ལོ་བརྒྱ་ཕྲག་མང་པོ་མཇུག་གོ་ལ་བོད་རིགས་ཡོངས་རྫོགས་ཚང་མ་ཐབས་གཅིག་སྒང་ལ་ད་མེ་བཏང་བྱས་བསྡད་བསྡད་ཡོད་རེད། ད་ད་ལྟ་ང་ཚོ་བསྡད་ས་དེ་གུར་དང་སྦ་ག་རེ་ཡིན་ན་ཅིག་རྩབ་རལ་ཅིག་མ་གཏོགས་ཡོད་མ་རེད། ཁོ་ཐིགས་པ་ཞིག་ད་བརྒྱབ་ཡོང་གི་ཡོད་རེད། ཆར་པ་བཏང་བསྡད་སྒང་ལ། ཡིན་ན་ཡང་ང་ཚོ་ཐབས་གཅིག་སྒང་ལ་གནས་བསྡད་ཡོད་རེད། དེ་གནད་འགག་ཆེ་ཤོས་རེད། མ་འོངས་པ་ནི་ང་ཚོ་གཅིག་གི་མི་རབས་གཞོན་པ་དེ་ཚོ་སྐབས་ལ་ནི་གཅིག་བཤད་ན་གུར་དེ་ཡར་རྒྱས་བཏང་། གཅིག་བཤད་ན་ཨ་ནི་ད་དེའི་ཚབ་དེ་ལ་ནི་ཁང་པ་རུ་བརྒྱབ། ཐོག་རུ་ཕུད། ཨ་ནི་མ་འོངས་པ་དེ་ནས་གཅིག་བཤད་ན་ཨ་ནི་དཔེ་དེ་ར་གཅིག་ཚད་དང་ལྡན་པའི་དཔེ་དེ་ར་གཟི་བརྗིད་ལྡན་པའི་གི་ཨ་ནི་ཕོ་བྲང་ལྟ་བུ་དེ་འདྲ་ཡང་བརྒྱབ་ཐུབ་སྲིད་ཀྱི་རེད། ཁྱོན་ཡོངས་ཀྱི་ཆེ་ས་ཅིག་ནས་བལྟས་པ་ཡིན་ན། ལོ་50་ནང་ལ་གཅིག་བྱས་ན། བོད་མི་རིགས་ཀྱི་ལོ་སྟོང་ཕྲག་གཉིས་གསུམ་གྱི་བྱུང་རབས་ཡོད་པ་དེའི་ནང་ནས་སྔར་མ་བྱུང་བ་དང་ཕྱིས་ཡོང་དཀའ་བའི་གྲུབ་འབྲས་རླབས་ཆེན་དེ་འདྲ་མང་པོ་འདས་པའི་ལོ་50་ནང་ཐོན་ཡོད་རེད་བསམ་འདུག་ད་གྲུབ་འབྲས་དེ་ཚོའི་ངོས་ནས་བལྟས་པ་ཡིན་ན། ང་རང་ཚོ་དགའ་བ་སྒོམ་ཡོད་ཡ་ཅིག་དང་སྤོབས་པ་བྱས་ཡོད་པ་ཅིག་ཏན་ཏན་རེད། ད་དེ་ཚོ་གང་ག་རྫུ་འཕྲུལ་གྱི་བཟོ་འདྲ་པོ། སྤྲུལ་པའི་བཀོད་པ་གི་བཟོ་འདྲ་ཅིག་རེད། ལོ་སྟོང་ཕྲག་གི་རྗེས་ལ་མི་ཚོས་ཕྱི་བལྟས་ལ་བྱུང་རབས་བྲིས་པ་ཡིན་ན། སྤྲུལ་པའི་ཕོ་བྲང་། སྤྲུལ་པའི་ཆོས་ཚོགས། སྤྲུལ་པའི་སྤྱི་དམངས་སྐོར་རེད་ལབ་མདོག་ཁ་པོ་རེད། ལབ་སྲིད་པ་རེད། དེ་འདྲས་ཀྱི་བཟོ་འདྲ་ཅིག་བྱུང་བསྡད་ཡོད་རེད། ལོ་50་ནང་ལ་དེ་འདྲས་ཀྱི་རླབས་ཆེན་གྱི་གྲུབ་འབྲས་ག་འདྲས་བྱས་ནས་ཐོན་པ་རེད་དྲིས་པ་ཡིན་ན། ང་ཚོ་འདུག་བྱས་ནས་ཐོན་པ་རེད་ཟེར་ནས་བཤད་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་གང་ལྟར། རྒྱལ་བ་རིན་པོ་ཆེ་སྐུ་བཅར་གྱི་མཛད་པ་འཕྲིན་ལས་ཀྱི་ནུས་པ་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། དེའི་འཕྲིན་ལས་ཀྱི་བརྒྱུད་ལམ་ལྟ་བུ་ཅིག་ལ་ཡ། ཞབས་འདེགས་ཀྱི་ཚུལ་འདྲ་པོ་ཅིག་ལ་ཡ། ང་རང་ཚང་མས་གོ་སྐབས་བླང་ཡ་ཅིག་གི་སྐལ་བ་བཟང་པོ་ཅིག་ཐོབ་ཡོད་རེད། ཆོས་ལ་དད་པ་མེད་མཁན་ཅིག་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སྐར་མ་5་10་ཅིག་རག་པ་ཡིན་ན། ཅིག་སེམས་ཀྱི་ཞི་བདེ་དང་ལྷིང་པོ་ཆགས་ཡ་དེ་འདྲའི་ཐོག་ལ་ཡ། དངོས་མཐོང་ཁོ་རང་གི་ཐོག་ནས་གང་ཚང་ཡོང་གི་འདུག་བ། ད་དེ་ཚོ་དེ་དངོས་གནས་བྱང་ཆུབ་སེམས་དཔའ་ཅིག་ང་རང་ཚོའི་དཔེ་ཆའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་བདེན་སྟོབས་བརྗོད་པའི་མཐུ་གིས་དཔེར་ན་ཅིག་བདེན་ཚིག་བརྗོད་ཡོང་དུས་ག་ལ་དཔེར་ན་ལམ་སང་ནད་མེད་པ་བཟོ་ཡ་དང་ཞི་བདེ་རེ་མང་པོ་ཡོད་ད་ཡོད་རེད། ད་ཚོ་རེད་དེ་ཅི་དང་མི་ཡོད་ཀྱི་རེད་བ། རེད་དེ་ཡིན་ནའི་ང་རང་ཚོ་དངོས་སུ་མཇལ་ཐུབ་ཡ་ལ་སྐྱབས་མགོན་རིན་པོ་ཆེ་མཛད་པ་དེ་དཔེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཅིག་དངོས་སུ་ཕེབས་པ་ཡིན་ན་དེ་འདྲ་ཅིག་མ་གཏོགས་གནང་ཡ་ཡོད་མ་རེད། ད་ལྟའི་དུས་ཚོད་ལ་བཅོམ་ལྡན་འདས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དུས་རབས་21་པའི་ནང་ལ་ད་ལྟ་ཕེབས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ད་ལྟ་མཛད་པ་བསྐྱངས་པ་དེ་ལས་ལྷག་ཙམ་ཅིག་ཏན་ཏན་གནང་ཡོད་ཀྱི་རེད་ངས་དྲན་གྱི་མི་འདུག་དེ་ཙང་དེ་ཅིག་ང་རང་ཚོ་ཚང་མ་བོད་པ་ཚོ་ཅིག་ལྷག་པར་དུ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ང་རང་ཚོ་ཚང་མ་ད་ལྟའི་དུས་ཚོད་ཅིག་ལ་ཡ་ཕྱོགས་གཅིག་ནས་སོ་སོའི་ལུང་པ་ཤོར། ཕྱིའི་ལུང་པ་ལ་འཁྱར་བྱས་ཨ་ནི་བོད་སྣོད་བཅུད་ཆགས་འཇིག་གི་དུས་ཚོད་དེ་འདྲའི་སེམས་སྐྱོ་པོ་དེ་འདྲ་ཅིག་སྒང་ལ་སྐྱེས་པ་རེད་དེ། ཡིན་ནའི་གཉིས་ཐད་ནས་ག་འདྲ་རྣམ་འདྲེན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་དངོས་གནས་དྲང་གནས་ས་སྟེང་འདིའི་སྒང་ལ་མཛད་པ་བསྐྱངས་པའི་སྐབས་ལ་ང་ཚོ་སློབ་མའི་ནང་ལ་སྐྱེས་པ་རེད། རོ་སློབ་མ་ལ་སྐྱེས་བྱས་ག་འདྲ་གསུང་གི་དུས་ཚོད་མྱང་ཡག་གོ་སྐབས་བྱུང་བ་དུས་ཚོད་དེ་སྐལ་བ་བཟང་པོ་རེད་ཤག་སྐལ་བ་བཟང་པོ་རེད། སོ་སོའི་བསོད་ནམས་ གང་ལྟར་མིན་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ད་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ནས་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོང་གི། ལོ་རྒྱུས་ཅིག་ང་དེ་ཨ་ནི་ཡི་གེ་ཨ་འདྲ་ག་ས་མཚོ་པདྨ་ཡི་གེ་གཅིག་སླེབས་བྱས། འོ་དེ་དུས་ཨ་ནི་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། སློབ་དཔོན་རིན་པོ་ཆེ་བྱས། ཨེ་ནི་ཁྲི་སྲོང་ལྡེ་བཙན་བྱས། ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་གྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ང་རང་དེ་དུས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། ང་མིག་ཆུ་ཞེ་པོ་ཤོར་སོང་དུས། བྱས་དེའི་གཞུག་གུ་ཨེ་ནི་ཨ་ད་ཕལ་ཆེར་ཟམ་གདོང་རིན་པོ་ཆེ་ཡོང་བ་ཡོད། ཨེ་ནི་དེ་ནས་ཨ་ད་དེ་ཨ་ད་དེ་སྲིད་སྐྱོང་ཡོད་རེད། ཨེ་ནི་ཕལ་ཆེར་ཚོགས་གཙོ་ཡོང་བ་ཡོད། དེའི་གཞུག་དེ་སྐད་ཆ་བྱུང་ད། ཅེས་ང་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་བྱས་ཁྲི་སྲོང་ལྡེ་བཙན་བྱས་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཕལ་ཆེར་དེ་ཚོར་གྱི་འདུག་ས། དེ་འདྲ་ཡིན་དུས་ད་ང་དང་མཉམ་དུ་ལས་ཀ་བྱེད་མཁན་ཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ལ་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ས། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དུས་ངས་དུས་ལབ་རྒྱུ་འདུག་ད་གང་ལྟར་མི་ཚེ་གཅིག་གི་གནས་ཚུལ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ནས་བྱས་མ་ད་ལས་ཀྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད་ཟེར་དུས་དུས་ཞུ་རྒྱུ་བྱུང་། ས་ད་དེ་རིང་དེ་ཁྱེད་རང་ཚོ་དེ་ལས་ང་དེ་ལབ་སྙིང་འདོད་བྱུང་། ད་ང་དང་མཉམ་དུ་ལ་ཡ་བོད་སྤྱི་པའི་དོན་དག་ལ་ཅིག་གི་ད་དཀའ་ལས་བརྒྱབ་ནས་རེད་ད། དུས་ཡུན་བོད་མི་རིགས་ཆགས་འཇིག་གི་དུས་ཡུན་འདིའི་རིང་ལ་ད་དཀའ་ལས་མཉམ་དུ་བརྒྱབ་ནས་ཅིག་བྱེད་མཁན་འདི་ཡི་དེ་གང་ལྟར་མི་མཁན་སློབ་ཆོས་གསུམ་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་སྔ་ནས་འབྲེལ་བ་འདུག་བྱུང་བ་རེད་ལ། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས། ཤེས་སོང་ང་། ཁྱེད་རང་ཚོ་མང་ཆེ་ད་མ་འོངས་པའི་སྐྱེ་བ་དེ་ཕལ་ཆེར་བོད་ལ་ཡ་སྐྱེ་མདོག་ཁ་པོ་རེད། རེད་བ། ཡང་ང་ཚོ་མཉམ་དུ་ལ་ཡ་ཅིག་ཐུག་བྱས་འདུག་ཡང་སྡུག་སྐད་རུ་ཅིག་རྒྱག་གི་རྒྱག་གི་ཡང་ཅིག་ཅིག་ཁ་སོ་གཅིག་གིས་གཅིག་ལ་དཔེ་བློ་བག་རུ་ཅིག་སྤྲོད་བྱས་ང་ཚོ་འདུག་ཟེར་ད་མི་ཚེ་སྐྱེལ་རེད། ད་མ་འོངས་པ་ལ་ཡིན་ནའི་ང་ཚོ་འདུག་ཟེར་འགྲོ་གི་རེད། དཔལ་ལྡན་ལྷ་མོའི་ལུང་བསྟན་ནས་ཨ་ནི་ཟི་ལིང་གྲོང་གསེབ་ཁུ་ཀྱོག་ཅིག་ལ་སྐྱེས་པའི་སྤུ་གུ་འདི་ད་བོད་གང་ཡོང་ཅི་ཡོང་གི་ལས་ཀ་བྱས་པ་ཡིན། དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་གང་ཡོང་ཅི་ཡོང་བྱས་པ་ཡིན། གང་ལྟར་དཔལ་ལྡན་ལྷ་མོས་ངོས་འཛིན་གནང་བ་ནང་བཞིན་ཅིག་གིས་ཨ་ནི་ཧུ་ནན་ལ་སྐྱེས་པའི་ཨ་མདོའི་སྤུ་གུ་ཅིག་གིས་ད་མི་དགོས་བྱས་ཤོད། ཤེས་སོང་ང་། ཁྱེད་རང་ཚང་མ་བློ་བདེ་པོ་བྱས། རྗེས་སུ་ཡི་རང་བྱས། ཨ་ནི་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ང་། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། དགུང་ལོ་113། དགུང་ལོ་125་དེ་འདྲའི་བཞུགས་རྒྱུ་གི་ཞལ་བཞེས་མང་པོ་གནང་ཚར་བ་རེད། བཞུགས་ཀྱི་རེད་ཏན་ཏན། དེ་བཞུགས་པའི་གི་ཆ་རྐྱེན་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པའི་སྐྱེས་བུ་ཐམས་ཅད་སེམས་ཅན་གྱི་དོན་སྒྲུབ་པའི་གི་ཆེད་དུ་ལ་དེ་ནི་སྐུ་ཚེ་ཞབས་པད་བརྟན་གྱི་རེད་བ། དེ་ཡིན་དུས་དེ་འདྲའི་གཅིག་གི་ཆེད་དུ་ལ་དེ་ང་རང་གིས་དེ་ནས་ཞུས་པ་ཡིན། ད་ད་རིང་མཐའ་སྡོམ་དེ། དེ་ནི་ང་རང་གི་དགེ་རྒན། ད་དགུང་ལོ་99་རེད་ད་ལོ། དེ་ཁོང་ང་གཉིས་མཉམ་པོ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ། འཛམ་གླིང་ཞི་བདེའི་དེད་དཔོན། སྐུ་ཚེ་ཞབས་པད་བརྟན་པའི་གི་ཆེད་དུ། ཡོངས་སུ་གྲགས་པའི་ཞབས་བརྟན་དེ་མཉམ་པོ་ལ་ཚར་གཅིག་འདོན་གྱི་ཡིན། དེ་ནི་ཁྱེད་རང་ཚོ་ཚང་མས་ཀྱི་ཞབས་བརྟན་དེ་འདོན་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཚང་མས་མཉམ་དུ་གསུང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།